སྟོང་ཉིད་ལས། དེ་ལྟར་ན་མ་དམིགས་པ་འདི་དག་གཞུའི་བྱེ་བྲག་གི་རྣམ་པ་ཅི་ཡིན་ནོ་ཞེས་གསུངས་ཀྱི། དེ་ལས་གཞན་དུ་འདས་པ་དང་སྐད་ཅིག་གིས་དུ་མ་མི་སེམས་སོ། མཚན་གཞིའི་དབྱེ་བ་བཤད་པ་དང་མཚན་གཞི་དང་མཚན་ཉིད་ངེས་བྱེད་ཀྱི་ཚད་མ་བརྗོད་པ་བཤད་པ། དེ་གསུམ་པ་དེ་རྗེས་དཔག་གི་ཁྱད་ཆོས་བཤད་པ། དེ་ལྟར་ན་མ་དམིགས་པ་དེ་ནི་གཞུའི་བྱེ་བྲག་གི་རྣམ་པ་ཅི་ཡིན་ནོ་ཟེར་བ་མ་ཡིན་པར་ཐལ། དེ་སྒྲ་འཇུག་ས་དེ་ངོས་བཟུང་ཡ་མེད་པའི་ཕྱིར། དེ་ལྟ་ན་ལ་དེ་སྒོ་ནས་ད་ནི་མ་ཁེར་ས་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་དྲུག་བཤད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་བཞི་བཤད་ར། དེ་བཤད་དེ་སྒྲ་དེ་ཉན་དགོས། འོ་ལེ། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་དྲུག་བཤད། འབྲེལ་ཟླ་མ་དམིགས་པའི་རྟགས་བཞི་བཤད། ད་བཅུ་བསྟན་ཡིན་པར་ཐལ། ད་བཅུ་བསྟན་ཡིན་པར་ཐལ། རྟགས་བཅུ། རྟགས་གྲངས་10་བསྟན་པ་ཡིན་པར་ཐལ། དེ་ལྟ་ན་ལ་རོ། ད་དེ་ཧ་གོ་མ་སོང་ད། ད་ནང་ཉིད་ཁོ་རང་གི་དབྱེ་བ་10་བཞག་པ་རེད་བ། དེ་མ་དམིགས་པ་བཞི་དང་འགལ་ཟླ་དམིགས་པ་དྲུག་གི་10་བཞག་པ་རེད་བ། འོ་དེ་ཅི་ལྟར་བཞག་པ་ཚར་བའི་རྗེས་སུ་ཨ་ནི་དེ་ལྟ་ན་མི་དམིགས་པ་འདི་ནི་གཞུའི་བྱེ་བྲག་གི་རྣམ་པ་10་ཡིན་ནོ་གསུངས་རོ། ད་ནི་རྩ་བའི་སྐབས་སུ་བརྒྱད་བསྟན་པ། རྣམ་ངེས་སྐབས་སུ་10་བསྟན་པ། རིགས་པའི་སྐབས་སུ་11་བསྟན་པ་རེད་བ། ཨ་ལས། རྩ་བའི་སྐབས་སུ་རྟགས་གྲངས་བརྒྱད་དང་ཟེར་བ། རྣམ་ངེས་སྐབས་སུ་རྟགས་10། ཨ་ནི་རིགས་པའི་སྐབས་སུ་རྟགས་11་བསྟན་པའི་གང་དེ་སོ་སོར་བསྟན་པ་ལྟར་ངེས་པ་སོ་སོར་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། ངེས་པ་སོ་སོར་ཡོད་ཀྱི་རེད། ཁོ་རང་གདུལ་བྱ་ལ་བརྟེན་ནས་བཞག་ཡིན་གྱི་རེད། གདུལ་བྱ་ལ་ཁ་ཤས་ལ་ནི་10་བསྟན་དགོས་ཡ། ཁ་ཤས་ལ་11་བསྟན་དགོས་ཡ། ཁ་ཤས་ལ་ནི་10་བསྟན་དགོས་ཡ། གཞི་དེ་ཉིད་ཀྱི་རྒྱུན་བཅད་བྱ་གཅོད་བྱེད་ཡིན་ཟེར་ན། ད་ནང་གི་ས་ནས་ལྷན་ཅིག་མི་གནས་འགལ་མཚན་ཉིད་ཀྱི་ས་རྒྱུན་བཅད་བྱ་གཅོད་བྱེད་དེ་ལ་དགོས་ས་རེད་ཡ། ལྷན་ཅིག་མི་གནས་འགལ་གྱི་མཚན་དེ་ལ་རོ། ལྷན་ཅིག་མི་གནས་འགལ་གྱི་སྐབས་སུ་ལ་ཨ་ནི་བརྗོད་བྱ་རྗོད་བྱེད་ལ་དགོས་ཀྱང་མི་འདུག་བརྗོད་བྱ་རྗོད་བྱེད་ལ་དགོས་ཀྱང་། འདོད་ཟེར་ཡ། འདོད། གནོད་བྱ་གནོད་བྱེད་ཡིན་པའི་ཕྱིར། རྒྱུན་བཅད་བྱ་གཅོད་བྱེད་དགོས་ན་མི་མཐུན་དཔེ་གནས་པ་ལྷན་ཅིག་མི་གནས་འགལ་དོན་རེད། རྒྱུན་བཅད་བྱ་གཅོད་བྱེད་ཡིན་ན། རྒྱུན་བཅད་བྱ་གཅོད་བྱེད་དགོས་ན་མི་མཐུན་དཔེ་གནས་པ་ཡིན་པས་མ་ཁྱབ། ག་རེ། ལྷན་ཅིག་མི་གནས་འགལ་ཡིན་པས་མ་ཁྱབ། གནོད་བྱེད་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ལྷན་ཅིག་མི་གནས་འགལ་ཡི་སྐབས་སུ་བརྗོད་བྱ་རྗོད་བྱེད་ཡིན་ན་གནོད་བྱ་གནོད་བྱེད་ཡིན་པས་ཁྱབ། ཕྱི་རོལ་བརྗོད་བྱ་རྗོད་བྱེད་བརྗོད་བྱ་རྗོད་བྱེད་ཡིན་ན་གནོད་བྱ་གནོད་བྱེད་ཡིན་པས་མ་ཁྱབ། གནོད་བྱ་གནོད་བྱེད་ཡིན་དགོས་ཀྱང་སྤྱིར་བཏང་བརྗོད་བྱ་རྗོད་བྱེད་དེ་ལ་གནོད་བྱ་གནོད་བྱེད་ཡིན་མི་དགོས་པར་ཐལ། འདོད། ད་བཞག་ད་བཞག་དགོས་ར། ད་བཞག་ར། ད་ཡིན་ད་ཆེ་རེད། ད་དེ་ཚོ་ལ། ཅི་ཡང་ད་བྱང་ཆུབ་སེམས་ཡ། བྱང་ཆུབ་སེམས་ལ། བྱང་ཆུབ་སེམས་རྒྱུད་ལ་ལྡན་པའི། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་ཀྱི་ཤེས་རབ་ཀྱི་ས་བོན་དང་། བདག་མེད་རྟོགས་ཀྱི་ཤེས་རབ་ཀྱི་ས་བོན་དང་བདག་འཛིན་གཉིས་རྒྱུན་བཅད་བྱ་གཅོད་བྱེད་རེད། གནོད་བྱེད་གནོད་བྱེད་མ་རེད། ཤེས་རབ་ཀྱི་ས་བོན་དེ་དང་བདག་འཛིན་གཉིས་པོ་དེ་ཆོས་ཅན། རྒྱུན་བཅད་བྱ་གཅོད་བྱེད་ཡིན་ཏེ། བདག་མེད་རྟོགས་པའི་ཤེས་རབ། དེ་ཉིད་རྒྱུན་བཅད་བྱ་གཅོད་བྱེད་ཡིན་ཏེ་ལ་ར། རྒྱུན་བཅད་བྱ་གཅོད་བྱེད་ཡིན་པར་ཐལ། དེ་འདྲ་ཡི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ས་བོན་དེ་ཁོ་ཅིག་བཅད་ན། ཁོ་ཡི་རྒྱུན་བཅད་བྱ་ཡིན་པའི་ཡིད་ཆེས། ཁོ་རྒྱུན་བཅད་བྱ་ཡིན་པར་ཐལ། བྱང་ཆུབ་སེམས་རྟོགས་པའི་ཤེས་རབ་ཀྱི་ས་བོན་དེ་ཆོས་ཅན། དེའི་རྒྱུད་ཀྱི་བདག་འཛིན་གྱི་རྒྱུན་བཅད་བྱ་ཡིན་པར་ཐལ། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ས་བོན་དེ་ཆོས་ཅན། དེའི་རྒྱུད་ཀྱི་བདག་འཛིན་གྱི་རྒྱུན་བཅད་བྱ་ཡིན་པར་ཐལ། རྒྱུན་བཅད་བྱ་ཡིན་པར་ཐལ། འདོད། རྒྱུན་བཅད་བྱ་ཡིན་པར་ཐལ། ཅིའི་ཕྱིར། བདག་འཛིན་གྱི་རྒྱུན་བཅད་བྱ་ཡིན་པར་ཐལ། རྒྱུན་བཅད་བྱ་ཡིན་ཏེ། དེ་ལྟ་བུའི་བདག་མེད་ཤེས་རབ་ཀྱི་ས་བོན་དེ་རྒྱུན་བཅད་བྱ་ཡིན་པར་ཐལ། དེ་ཅི་ལན་མེད་དོ། ཆུང་རུ་གཏོང་བ་ཙམ་གྱིས་གནོད་ཀྱི་མི་འདུག་ཨ། ནུས་པ་ཆུང་རུ་གཏོང་བ་ཙམ་གྱིས་གནོད་ཀྱི་མི་འདུག་ཨ། རྩ་ཅན་ཡིན་ས་མ་རེད། ད་མི་གནོད་པ་ཡིན་ཙང་དེ་བརྒྱུད་ནས་གནོད་སྟངས་ཀྱི་མེད་པའི་ཕྱིར། ད་ནི་གཏོང་ཐུབ་པའི་བློ་ཡིན་མི་ལྟ། བདག་འཛིན་དེ་དང་དེས་དངོས་སུ་གནོད་ཚུལ་དེ། བདག་འཛིན་དེ་དང་དེས་ཞེན་ཡུལ་རྟོགས་པའི་བློ་ཡིན་ཚུལ་ཡིན་པའི་ཕྱིར། འདོད། བདག་འཛིན་དེ་ལ་བརྒྱུད་ནས་གནོད་ན་བདག་འཛིན་གྱི་ཞེན་ཡུལ་མེད་པ་མ་རྟོགས་པ་དང་། བློ་དེས་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་ན། འོ་ཡ། ད་དེ་སངས་རྒྱས་འཕགས་པ་ལ་ཕན། སྤྱིར་མ་ཆགས། བློ་དེ་ལ་བདག་འཛིན་ལ་དངོས་སུ་གནོད་པ་མེད་པར་ཐལ། དེ་ཡི་ཀུན་ལ་སྦྱོར་བ། བདག་འཛིན་དེ་ལ་དངོས་སུ་གནོད་ཚུལ་དེ། བདག་འཛིན་དེ་ཡི་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ཚུལ་ཡིན་པའི་ཕྱིར། འདོད་འདོད། ག་རེ་ཟེར། བདག་འཛིན་ཞེན་ཡུལ་མེད་པ་རྟོགས་པའི་བློ་ནི་བདག་འཛིན་མེད། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ་བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་ཐལ། དེ་ཐོབ། སངས་རྒྱས་འཕགས་པས་མི་དགོས་པར་ཐལ། ཁྱབ་ག་རེ་ཁྱབ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། ཁྱབ་མི་དགོས་པ་མ་ཡིན་པར་ཐལ། དེ་ལ་མ་ལྟ་ཁྱེད་རང་རྒན་ལ། ལ་ག་རེ་ཅིག་ཟེར་བས། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། ཁྱབ་པ་མ་འཕེན་ན་ཁྱབ་པ་མེད་པ་མ་ཡིན། ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ན། བདག་འཛིན་དེ་ལ་དངོས་སུ་ཁྱབ་པ་ཡོད་ཐལ། སོ་སོ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། མ་ཡིན་པར་ཐལ། འཕགས་པའི་ལ་ཡ་དེ་དེ་མ་རེད། ཁྱོད་ག་རེ། སངས་རྒྱས་འཕགས་པའི་རྒྱུད་ཀྱི་ལམ་ཡིན་ན་བདག་འཛིན་ལ་གནོད་པའི་ཕྱིར། བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། ད་སུ་ལས། མ་ཡིན་པར་ཐལ། མ་ཡིན་པར་ཐལ། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ཚུལ་བཞག་ན་ཁྱད་པར་མི་འདུག་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་པ་སྤེལ་ན་མ་གཏོགས་ཁྱད་པར་མི་འདུག་ཟེར་ཡ་མ་ཡིན་པར་ཐལ། དེ་འདྲའི་ཕྱིར་ལན་རྒྱུ་མེད་དོ། ད་ཚ་རྒྱལ་གཉིས་འགྲོ་ར་ཞིག་ད་ཡ། ད་རྒན་མ་རེད་ལ་པ་ལ་རྒྱུ། ཆ་ཟེར་གཉིས་འགྲོ་འདུག་ཆ་ཟེར་གཉིས་འགྲོ་ཡ། ད་ཚ་རྒྱལ་སངས་རྒྱས་འཕགས་པ་ཡི་ཕྱི་པ་ཕ་པི་རི་ཆོ་ལ་ཡ་དེ་དེ་མ་རེད། ད་རྒན་ད་དེ་ས་མ་རེད། ད་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ། བདག་འཛིན་དེ་ལ་དངོས་སུ་གནོད་བྱེད་ཡིན་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་བྱེད་ཡིན་ན། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་ཕལ་ཆེར་ཚད་ཆ་ནས་ཡོད་པའི་ཕྱིར། ག་རེ་ཟེར། ཁྱབ་ཕྱིར། ད་ཆ་དེར་ད། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ་བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་ན་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་རེ་རེ་ནས་ཡོད་པའི་ཕྱིར། བདག་འཛིན་གྱི་ཞེན་ཡུལ་དངོས་སུ་གནོད་སོང་ན་བདག་འཛིན་ཞེན་ཡུལ་རྟོགས་དགོས་པ་དང་། བདག་འཛིན་དེ་ཡི་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ་བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་ན་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་རེ་རེ་ནས་ཡོད་པའི་ཕྱིར། ད་ཡིན་ད། ད་ཡིན་ད། ཅིའི་ཕྱིར། འཛིན་དང་དེ། རང་ཉིད་ཀྱི་བདག་འཛིན་པ་དེ་ལོག་ཤེས་དེ་གིས་ཞེན་ཡུལ་མེད་པ་འདོད་ཟེར་ཡ། ཡ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པ་རྟོགས་དགོས་པ་འཛིན་པ། ཨའོ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པ་རྟོགས། དངོས་སུ་གནོད་པ་ལ་ནི་ཅི་རུ་གནོད་པ། དངོས་སུ་གནོད་པ་ལ་དགོས་པ་འདོད། ཡ། དེ་རྒྱུ་དེ་བར་ཆད་མེད་ལམ་དེ་ཆོས། འདོད་ཆགས་ལ་དངོས་སུ་མི་གནོད་པ་དང་། ག་རེ། རྒྱུ་མཐུན་བར་ཆད་མེད་ལམ། ད་གིན་དེ་ཡིན་ད། རྒྱུ་མཐུན་བར་ཆད་མེད་ལམ་ནི་ཀུན་མཁྱེན་པ། སྒོམ་ལམ་བར་ཆད་མེད་ལམ་ལ་ར། སྒོམ་ལམ་བར་ཆད་མེད་ལམ་ཆོས་ཅན། ག་རེ་ལ་དངོས་སུ་མ་གནོད། བར་ཆད་མེད་ལམ་ཆོས་ཅན། འདོད་ཆགས་ལ་དངོས་སུ་མ་གནོད། འཛིན་པ་དེ་ལོག་ཤེས་དེ་གིས་ཞེན་ཡུལ་མེད་པ་དེ། འདོད་ཟེར་ཡ། ཡ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པ་རྟོགས་དགོས་པ་འཛིན་པ། ཨའོ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པ་རྟོགས། དངོས་སུ་གནོད་པ་ལ་ནི་ཅི་རུ་གནོད་པ། དངོས་སུ་གནོད་པ་ལ་དགོས་པ་འདོད། ཡ། དེ་རྒྱུ་དེ་བར་ཆད་མེད་ལམ་དེ་ཆོས། འདོད་ཆགས་ལ་དངོས་སུ་མི་གནོད་པ་དང་། ག་རེ།